ཧེ་ལོ། ཨ་ནི་ཚང་མ་ལོ་ལ་ཕྱི་དྲོ་བདེ་ལེགས། ཨ་ནི་happy weekend. ཨ་ནི་welcome back to my channel. ཨ་ནི་དེ་རིང་ངེད་ཀྱི་སྙིང་ཐུང་དེ་ག་རེ་ཟེར་ན། ད་ང་གི་weekend update འདྲ་ཞིག་བཟོ་དགོས་བསམ་སོང་ར། དེ་རིང་Saturday་དང་ཨ་ནི་སང་ཉིན་Sunday། ཨ་ནི་Saturday་དངོས་གཞི་ནས་ཞོགས་ཀས་ནས་བཟོ་དགོས་བསམ་སོང་ར། ང་བཟོས་ར་མ་སོང་། ཨ་ནི་འདི་བྱས་ནས་ད་ལྟ་evening་ངས་ཨ་ནི་ད་ངེད་ཀྱི་Saturday་གི་evening་ག་རེ་བྱས་ཡིན་དང་། ཨ་ནི་སང་ཉིན་Sunday་གི་ཨ་ནི་སྙིང་ཐུང་ཆུང་ཆུང་ཅིག་བཟོ་དགོས་བསམ་སོང་། ཨ་དེ་རིང་ད་ལྟ་ངེད་ཀྱི་སྤུ་གུ་གཉིས་སློབ་གྲྭ་ནས་སླེབས་ས། ཁོ་ཚོ་གཉིས་ལ་ཟ་ཡ་འདྲ་བོ་ཅིག་སྤྲད། ཨ་དེ་རིང་ང་ཁོ་ཚོ་གཉིས་ཀྱི་haircut་བྱས་ཡིན། སྐྲ་ཡུན་རིང་པོ་ཆགས་ཤག haircut་བྱས་པ། haircut་བྱས། ཨ་འདི་ནས་evening་གི་སྙིང་ཐུང་ཆུང་ཆུང་ཅིག་བརྒྱབ། ཨ་ནི་སང་ཉིན་ང་ཚོ་ཡང་འདི་Mongol Seven Town་གི་video་ཤུགས་ཆེ་བ་འགྲོ་ཡ་རེད། ཨ་ང་སང་ཉིན་གྱི་update་དེ་ཅིག་བརྒྱབ་ར། ཨ་ག་རེ་བྱེད་ཀྱི་འདུག་ཨ་ནི་ཚང་མ་ལ་གཟིགས་རོགས་གནང་། ཨ་ནི་okay། ད་ང་དང་པོ་ཁོ་ཚོ་གཉིས་ཟ་ཡ་འདྲ་ཞིག་སྤྲད་ར། ཨ་ནི་དེ་ནས་ནི་ཨ་ནི་ངེད་ཀྱི་haircut skill་དེ་ཅིག་བསྟན་ར། ཨ་འདི་ནི་གཟུགས་པོ་བཀྲུས། ཡང་ལས་ཀ་ཁ་ཤས་བྱས་ཡོད་རེད། Okay། ཨ་ནི་གཟིགས་རོགས་གནང་། Stay tuned. ང་ཚོ་མི་འདི་སྐྲ་གཏུབ་ཡག་ཅིག་མི་འདི་མི་འདུག apron་མི་འདུག apron་མི་འདུག haircut cutting sheet་མི་འདུག་ཨ་ནི་ཁོ་ཅི་ཡག་ཅིག་མི་འདུག་རྙིང་པ་འདི་བཅོས་ནི། ཡོད་དེ་རེད། དེ་ཁོ་དེ་འདུག་གི། ཨོ་དེ་ངའི་མི་ཆུང་ཆུང་དེ་སྐྲ་གཏུབ་ཚར་སོང་། གཟུགས་པོ་བཀྲུས་ཚར་སོང་། དེ་ཕར་སོ་རྒྱབ་པོ་ཡོད་ད། བསྟན་ད་གཟུགས་པོ་རྫིག་པོ་བསྟན་ད། དེ་ད་སྐྲ་དེ་འདི་ཤོད་ད། སྐྲ་དེ་འདི་སྐྲ། འདི་མ་རུ་ཤོད་ན་མགོ་དེ་འདི་ད། སྐྲ་ཁ་ཐུག་དེ་རྒྱབ་ཁ་ལོ་ད། རེད། སྐྲ་གཏུབ་ཚར། ད་ཁོ་ཚར་རེད། ད་ཅོ་ཅོ་སྐྲ་ནི། ད་ཁོ་སྐྲ་གཏུབ་རེད། སྐྲ་དང་ཞིང་ཁ་རུ་སྐྱེ་ཤག་སྒྲིག་ཆས་འུ་འཇུག་གི་འདི་ལྟོས་ཡ་རེད། ད་ང་ཁོ་སྐྲ་གཏུབ་རེད་ཡིན། ང་ཚོ་ལ་ཟ་ངེ་དང་གི་ང་ཚོ་ལ་མི་འདུག་འདི་མི་འདུག་ར། cutting sheet་མི་འདུག་ར། cutting sheet་ལས་ར་འདི་apron་འདྲ་ཞིག་ད། བང་ལ་གྱོན་ཡ་དེ་མི་འདུག་ར། ཁོ་ཚོ་ཡི་སྒྲིག་ཆས་འུ་འཇུག་རྙིང་པ་འདུག་འོ་དེ་གྱོན་ཡིན་པ། ཡག་པོ་འདུག་སྒྲིག་ཆས་འུ་འཇུག་དེ་ང་སྦྱར་གྱི་མི་འདུག་ཨོ་ཀེ། ནི་གཟིགས་རོགས་གནང་། ད་ཁོ་ལྟ་འདུག་ཨོ་ཞིང་ཁ་ཐུག་ཞིང་ཁ། ཞིང་ཁ་ནོ་ཡོ་ཀེ་ནི། ཞིང་ཁ་ཐུག་ཞིང་། ཁོ་ཞིང་ཁ་ཐུག་ན་ས་ཡོད་ལ། འདི་ཞིག་ལ་འདི་ཞིག་ལ། ཝའོ། ངེད་ཀྱི་ཧི་མེན་ནས་ཧི་མེན། སྐྲ་གཏུབ་ཚར་འདི། ག་རེ་ཁྱོད། ཁྱོད་ག་རེ། BTS་རེད། BTS་དམག་མི་རེད། ཨི་ཅི་ད། རྒྱབ་ཁ་ལོ་ད་སྐྲ་དེ་ད། ངའི་མོ་ཏུ། Stay tuned ལ། Stay tuned. Bye. ད་ང་ཁ་འདོན་ཚར་ས་ནི་ང་ཚོ་ནི་འདི་ད་གཞས་སྦྱང་ག་འགྲོ་དགོས་རེད། སང་ཉིན་གྱི་གྲ་སྒྲིག་བྱས་རེད། ད་མཐོང་གི་མི་འདུག་གས། ནག་ཁུང་ཞིག་ངས་ཏེ་པའི་ཀེམ་མགོ་ལ་སླེབས་ར་ནི་ངས་སྙིང་ཐུང་རྒྱག་གོ། དེ་ས་ད་ཨ་རོ་ད་ཁར་གི། ད་དེ་བུ་ལ་ང་ཚོ་ད་འཁྲབ་ཆས་སྤྲད་ར་འཁྲབ་ཆས་ཟླ་བ་རེད། སང་ཉིན་ཤུཊ་བྱས། བེག་དེ་ན། གནམ་སྒར་གནམ་སྒར་བེག་འགྲོ་དེ་གི་ད་ད་ཧོ་རེད་རེད། གནམ་སྒར་བེག་འགྲོ་དེ། ཨ་མ་ཡིན་དེར་དེ་པུ་བེག་ཁུ་མ་རྒྱ་ཤི། བེད་སྤྱོད་ད་ཡིན་བེད་སྤྱོད་ད། ཁ་འགྲོ་དེ་ལ་རྒྱམ་དམ་ན་ཡ། སློབ་གྲྭ་པུ་འགྲོ་དུན་ད་དུན་དུན་ད། དུན་ད་དུན་ད། བིག་བོས་ཡ་འགྲོ་འགྲོ། ང་ཚོ་དེ་གཞས་སྦྱང་ག་ལ་ཡིན་པ། ཁབ་རྩེ་ཟ་ཡ་ཡིན་ད། སླེབས་མི་འདུག་ཆུ་ད་དེ། ཁོ་ཚོ་གཉིས་གཅིག་པུ་རེད། ཁོ་ཚོ་གཉིས་སླེབས་ཤག་ང་སླེབས་ཤག་ང་ཚོ་མི་གསུམ་མ་ཞིག་སླེབས་མི་འདུག་ད། ད་འདི་ས་འདིར། དེ་རིང་གནམ་ཡོད་སྙིང་རྗེ་མོ་འདུག་སྤྲིན་པ། ཡོད་སྙིང་རྗེ་མོ་འདུག་ད་འདི་ང་ཚོ་ཡི་འཁྲབ་ཆས་སླེབས་སོང་། འདི་ད་མོ་ཡང་ལྡེ་མིག་སླེབས་ཤག་ཡང་ལྡེ་མིག་ལེན་ག་འགྲོ་ཡིན་ལ། འདི་ཡང་རྟག་པར་དྲན་པ་བརྗེད་འདུག་མོ། མགྱོགས་ཤོག་མགྱོགས་ཤོག་ད་ང་ཚོ་ཡི་ལྡེ་མིག་སླེབས་སོང་། གློག་སླེབས་སོང་། འདིར་ད་ང་ཚོ་འདི་གཞས་སྦྱང་དགོས་རེད། ང་ཚང་མ་དགོང་དག་ལས་ཀ་ཚར་ར་ཨ་ནི་འདི་གཞས་སྦྱང་དགོས་རེད། ད་དེ་རིང་ང་ཚོ་གཞས་ལ་རི་ཧར་སལ་བྱེད་རན་སང་ཉིན་ཤུཊ་བྱེད་རེད། ཨོ་ཀེ། ཨ་ནི་སྙིང་སྡུག་ཆེ་གང་ང་སང་ཉིན་རྒྱག་གོ། ཨ་ནི་སང་ཉིན་མཇལ་ཡོང་། སྔ་དྲོ་བདེ་ལེགས། མིག་པུ་ར་སྐྲངས་ཤིག་ད་ཉིན་ཆེ། ད་ཞོགས་སྔ་མོ་ལངས་དྲག་དེ་རིང་། ད་དེ་རིང་སན་ཌེ་རེད། ཨ་ནི་ང་དེ་ནི་དེ་ཞོགས་ཇ་བཟོ་རྒྱུ། ཨ་ནི་དེ་རིང་ཞོགས་ཇ་པུ་རི་དང་ཅ་ན་བཟོ་བསམ་སོང་། ཅ་ན་ཨ་ལུ། སན་ཌེ་མང་ཆེ་ངས་པུ་རི་དང་ཅ་ན་ཨ་ལུ་བཟོ་ཡག་པོ་ལ། ཨ་དེ་འདྲ་བཟོས་ཡིན། ཨ་ནི་ཅ་ན་དེ་ཀུ་ཀར་ལ་སྐྱེ་ཚེ་ཡིན། ད་ང་རང་འདི་ཆུ་ཚ་བོ་ཞིག་བཏུང་ཡིན། ཆུ་ཚ་བོ་ནང་ལོགས་ལ་ཧ་ནི། ཨ་ནི་ལིམ་བུ་དེ་ཙི་ལ་དེ་ག་རེ་ཕན་གྱི་ཡོད་ན་ཧ་ཕན་གྱི་རེད་ལ་འདུག་དེ་གཟུགས་པོ་ཡག་པོ་རེད་ཟེར། ཕན་གྱི་ཡོད་ས་རེད། མཆོད་རོགས་གནང་། ཨོ་ཀེ་ཟེར་རོགས་གནང་། ད་འདི་ཁ་ཆེན་སྟོན་སོང་ཟེར་ནས་ང་པུ་རི་བཟོ་འདོད་སོང་སྟེ་པུ་རི་བཟོ་འདོད་སོང་། ང་འོ་མ་ཏིས་བླུག་རྒྱུ། འོ་མ་ཏིས་བླུག་ན་མི་འདི་པུ་རི་ཡག་པོ་བིལ་འདུག་ཨ་ནི་ཚང་མ་ལོ་ཏིས་ཊྲའི་བྱེད་རོགས་གནང་། ད་ད་ང་ནི་བོད་གོས་མཐོང་འདུག་འདི་ཨ་ཊ་ནག་པོ་དང་དཀར་པོ་མིག་སི་རེད། ད་ཡང་ཟེར་ཡ་རེད། ད་ང་ཇ་བཟོས་ཡིན། ཨ་མ་ང་ཚོ་དེ་ལས། ཨོ་ངའི་བུ་ལངས་སོང་། ཨོ་ཏོ་ཨོ་ཏོ་ཏོ། ངའི་རྡོག་པོ་རེད། ད་ངའི་སྡོང་པོ་ཞིག་གཏོང་རོགས། སྡོང་པོ་རྙིང་པ་ནི་ཨེ་ཏིག་རྙིང་པ་དུ་མ་རེད། སྙིང་རྗེ་པོ་ཡིན། སྡོང་པོ་སྙིང་རྗེ་པོ་བཟོས་ནས་སྡོང་པོ་སྤྲད་རེད། སའིཛ་སའིཛ། ཁྱི་ནི་འགྲོ་འགྲོ་བཞིན་འདུག་སྡོང་པོ་ཡི་སའིཛ། ཨོ་ཁེ། ཁ་དེ་ནི་ཀུ་ཀར་དེ་ལྟོ་ལ་ཆ་ཡིན། ཁ་དེ་རྒྱལ་ཅིང་། པུ་རི་ལ་དེ་ནི་ཡོང་མ་ལུ་ས། ཡོང་མ་ལུ་ས་ཨེ་རེད་དེ། ངས་ཤེས་ཡོང་མ་ལུ་མི་འདུག་ཡོད་སྲིད་ལ། ང་ནི་འོ་མ་ལུ་ནས་མི་འདུག་འོ་མ་ལུ་ནས་མི་འདུག་མི་ཁ་ཤས་འོ་མ་ཚབ་ལ་ཞོ་བླུགས་འདུག་དེ་འདྲ། ཞོ་བླུགས་ན་ཡག་པོ་འདུག་ཟེར། ད་ང་བཅོམ་ཚར་སོང་། བཅོམ་ཚར་སོང་། ཨ་ནི་ང་དེ་ཁ་ལག་གི་འདྲེན་ཡིན། ད་ང་ཚར་སོང་། ཨ་ནི་ང་རང་རོགས་པ་ཕྱི་མི་ལ་སྒུག་སྡོད་ཡོད་ལ། ཅ་ལག་ཁྱེར་མང་ལབ་ལ་མ། ཨ་ཟེར་རུ་ན། ང་ཚོ་དེང་འདི་ཤ། ང་ཚོ་ཤུཊ་བྱེད་ས་ས་ཆ་དེ་དགའ་ལྡན་རེད་ཤག་ཨ་ནི་དགའ་ལྡན་ཕྱག་མཛོད་ལ་དགོངས་པ་ཞུ་ནས་དགོངས་པ་གནང་ཤག་ཨ་ནི་དགའ་ལྡན་ཕྱག་མཛོད་ལོ་ལ་ཨ་ནི་ཐུགས་རྗེ་གནང་ལ་ཞུ་ཡ་ཡིན། དེ་ང་ཚོ་ཤུཊ་བྱེད་ས་དེ་དགའ་ལྡན་རེད་ཤག་ཨ་ནི་ཟེར་རུ་ན་ང་ཚོ་ཕའི་ཤུཊ་བྱེད་ས་ཝེ་ནིའུ་ལི་གི་ད་ཨ་ནི་ངའི་སྙིང་སྟོབས་རྒྱས་ཡས་བྱེད་དགོས། Stay tuned. ད་དེ་ལས་ངའི་རོགས་པ་སླེབས་སོང་། ཡོད་འུ་ཚོ་རྒྱན་དེ། ང་ཚོ་འདི་ལ་ནི་ཀོ་ཀོ་ནཊ་བཏོན་ཡིན། ནི་འདྲེན་པ། ད་ང་ཚོ་སླེབས་སོང་འདི་ལ། ཁ་ཤས་དེ་རིང་གནམ་གཤིས་ཡོད་ཀྱི་འདུག་གས། མི་གཉིས་གསུམ་སླེབས་ཤག་ཡིན་ཏྲ་པུ་ར་པིར། ཨོ་ཁེ། ཨ་ནི་ད་ང་ཚོ་གྲ་སྒྲིག་བྱེད་ཡ་ཡིན། ཨ་ངས་སྙིང་སྟོབས་རྒྱས་རྒྱས་བྱེད་དགོས། རེ་ཌི་ཆ་ཡི་ར་སྙིང་སྟོབས་རྒྱས་རྒྱས་བྱེད་དགོས། ཟེར་རུ་ན། ན་འོ་ཁྲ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 ། འོ་ནི་གས་ས་ཤ་རེ་ཌི་ཤ་ང་ད་ཤི་ནི་རེད། ང་ཚོ་ཟུར་གས་ས་ཡིན་ཤུགས་ཆེ། ང་ཚོ་གི་ཀེམ་ར་མེན་འདི་འདུག་ཨོ་ཁེ། ནི་ཟེར་ན། ད་ཀྱི་མ་ཀྱི་མ་སྙིང་སྟོབས་རྒྱས་ར་ས་མ་རེད། ང་ཚོ་གཞས་ཀོན་ཊི་ནིའུ་འཁྲབ་དགོས་ར། སྙིང་སྟོབས་ཞེ་དྲག་རྒྱས་ར་ཡིན་མ་རེད། ཨོ་ཁེ་ཟེར་ན། གཞས་གཉིས་ས་ཤི་ནི་ཚ་བ་ཡོད་ཚ་སོ། ང་ཚོ་ཡིན་ཏེ། ཨ་རིང་ཅོག་ཁེ་ལས་ཤོ་ཡ། ཨ་དེ་ཉོར་ཁེ་མི་འདུག་ང་གཉིས་ཅོག་ང་གཉིས་ཅོག་ལེ་པ་ན་ཤ། ཨ་དེ་ལེ་པ་ན་ཤ། ད་ང་ཚོ་གཞས་གསུམ་ཤུཊ་བྱེད་ཚར་སོང་། ད་འདི་གཞས་བཞི་བ་རེད། འདི་ཚོ་གཞས་གཉིས་ལྷག་ཡ་རེད། ཉི་མ་ཡོད་ཚོ་དེ་རིང་ད། སྐྲ་པར་ཟིན་ཞིག་ད་ངས་ཆེ། ཀེམ་ར་མེན་འདི། བྱས་ཚར་སོང་། ཨ་མ་རྒྱ་གར་མང་ཞིག་འདུག་ད་ཚར་སོང་། ཤིང་ནི་ཚར་སོང་། ཤུ་ཚང་མ་བྱས་ཚར་ཡིན། མ་འདྲ་པོ་ཟིན་སྟེ། ད་ང་ཚོ་ཚར་སོང་། ཨ་ནི་གྲོད་ཁོག་ཡོད་ཏོག་ཙམ་ཚང་མ་མི་འདུག་མོན་གྷོ་ཁ་ཚ་བོ་ཟ་ག་འགྲོ་ཡ་ཤག་ཨ་ནི་ཁ་ཚ་བོ་ཟ་ས་དེ་ན་ངས་སྙིང་སྡུག་རྒྱག་གོ། Stay tuned. མ་ཅ་ལག་ཁྱེར་མང་ལ། ཚར་སོང་། ད་ཚར་སོང་། ཚར་སོང་། ང་ཚོ་འདི་ཁ་ལག་ཟ་ས་སླེབས་ཡོད། ང་ཚོ་ད་ལྟ་ཁ་ལག་ཉོ་ཡ་ཡོང་ཟེར་རོགས་པ་ཚང་མ་སླེབས་ར་ནི་ཁ་ལག་ཉོ་ཡ་རེད། ད་ང་ཚོ་ཁ་ལག་ཚང་མ་ཟ་ཚར་ཡིན། ཨ་ནི་ང་དེ་རིང་གི་སྙིང་སྡུག་ཨ་ནི་ཟླ་བ་རང་མཚམས་བཞག་ཡིན། ཐང་ཡོད་ཆེ་ཟེར་ར། ང་ལོ་བགྲེས་ཡིན། ས་ཡི་མོ་ལོ་བགྲེས་རེད། ས་ཡི་འདུག་ས་ཡི་ང་ལོ་མོ་ལོ་བགྲེས་རེད། མོ་དགའ་ཡི་འདུག་ཡིན་ན་ཧ་མ་སོང་དགོས་རེད། དགོས་འདུག་ད་ང་ཚོ་ནང་ལོ་བགྲེས་ཡིན། དེ་རིང་གི་སྙིང་སྡུག་ཟླ་བ་རང་ཡིན། ད་ངའི་ཝིག་ཨེན་ཌི་ཨབ་ཌེཊ་འགྲོ་བྱེད་ར། Stay tuned for my next video. Thank you for watching. Bye. Bye. Like, share, subscribe. ཐུགས་རྗེ་གནང་།